ཤེས་རབ་ཀྱི་ལྷ་སྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་ཞག་གི་པའི་དུས་ཚོད་བརྩི་སྟངས་དེ་ཞུ་གི་ཡིན། གཞུང་ལས་དུས་ཁམས་ཉི་མ་མར་བཞག་ནས་ཞག་དུས་འབྱུང་ཁམས་བཅོམ་ལྡན་བརྩི་ཟེར། ད་དེ་ག་འདྲ་གསུང་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་དུས་ཁམས་དེ་ཉི་མ་ལ་མར་ལ་བཞག་འོང་བའི་ཚེ་ན་ཟེར། ཉི་མའི་གི་ཁམས་དེ་གི་དུས་ཚོད་ཁམས་དེ་བུ་ཆགས་འགྲོ་དགོས་རེད། ཨ་ནི་ཉི་མའི་ཁམས་ལབ་ན་རེད། ཞག་གི་ཁམས་ལབ་ན་རེད། ད་གཅིག་པ་ཆགས་དགོས་རེད། ཨ་ནི་དེ་གི་མར་དུས་ཚོད་ཁམས་དེ་བུ་བརྩི་འོང་བའི་ཚེ་ན་ཟེར། ཞག་དུས་འབྱུང་ཁམས་བཅོམ་ལྡན་བརྩི་ལབ་དུས། བཅོམ་ལྡན་བྱས་ནས་མར་རེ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 ་བྱས་ནས་བརྩི་དགོས་རེད་ཟེར། དེ་བརྩི་འོང་བའི་ཚེ་ན་དཔེར་ན་དུས་ཚོད་12ལ་བརྩི་དགོས་རེད། དུས་ཚོད་12དེ། ཨ་ནི་ཐོ་རེངས་སྟག། ནམ་ལངས་ཡོས། ཉི་ཤར་འབྲུག། ཉི་དྲོས་སྦྲུལ། ཉི་ཚེས་སྟག། ཚེས་ཡོས་ལུག། དགུང་ཉི་སྤྲེལ། ཉི་ནུབ་བྱ། མེ་སྲོད་ཁྱི། སྲོད་ཆེན་ཕག། ནམ་ཚེས་བྱི་བ། ཚེས་ཡོས་གླང་། ཐོ་རེངས་སྟག་ལབ་ན་ཡང་སྐོར་ར་རྒྱག་བརྩི་འགྲོ་ཡ་རེད། དེ་འདྲ་ཡིན་དུས་ཟེར་ད་དེ། ཨ་ནི་སྐྱེས་ཞག་གི་དེ་ཁམས་དེ་གི་མར་བུ་བརྩི་དགོས་ར། བུ་བརྩི་འོང་བའི་ཚེ་ན་འགོ་ག་ནས་བརྩི་དགོས་རེད་ལབ་དུས། ནམ་ལངས་ཡོས་ནས་མར་འགོ་བཙུགས་བརྩི་དགོས་རེད། རེ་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 བྱས་ནས་མར་བརྩི་དགོས་རེད། ཨ་ནི་དེ་དུས་ཚོད་དེ་ག་བ་མཚམས་བར་དུ་དེའི་བར་དུ་མར་བརྩི་དགོས་རེད། བརྩི་འོང་བའི་ཚེ་ན་དཔེར་ན་ཟེར་སྐྱེས་ཞག་ཆུ་འབྲུག་གི་ཟེར་བུ་འདི་ཉིན་ཚེས་དུས་ལ་བརྩིས་ན་ལྕགས་རྟ་རྙེད་པ་ཡིན་ནོ་ཟེར། ཨ་ནི་སྐྱེས་ཞག་གི་ཁམས་དེ་ཆུ་ཆགས་དུ་འདུག་བ། ཆུ་དེ་གི་ད་མར་བུ་བརྩི་དགོས་རེད། བུ་བརྩི་འོང་བའི་ཚེ་ན་འདི་ནི། ད་ཉིན་ཚེས་ཀྱི་བར་དུ་མར་བརྩི་དགོས་ར། ཉིན་ཚེས་སྟག་འདི་ན་བར་དུ་བརྩི་དགོས་རེད། བརྩི་འོང་བའི་ཚེ་ན། ཨ་ནི་ད་ཆུ་བུ་ཤིང་བྱས་དེ་ནམ་ལངས་ཡོས་ལ་བཞག་དགོས་ར། ཆུ་བུ་ཤིང་བྱས་དེ་ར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 ེ་མར་བརྩི་དགོས་རེད། ཆུ་བུ་ཤིང་། ཤིང་བུ་མེ། མེ་བུ་ས། ས་བུ་ལྕགས་ལབ་དུས། ཨ་ནི་དེ་ཁམས་དེ་ལྕགས་ཆགས་སོང་། དེ་ནི་ལོ་རྟགས་དེ་སྟག་ཆགས་དུ་འདུག་བ། ཉིན་ཚེས་ལ་ཡིན་དུས་ལྕགས་རྟ་ཆགས་དགོས་རེད། ལྕགས་རྟ་རྙེད་པ་ཡིན་ནོ་ཟེར། ཨ་ནི་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན་ཟེར། སྐྱེས་ཞག་ལྕགས་ལུག་གི་ཟེར་བུ་འདི་ཚེས་ཡོས་དུས་ལ་བརྩིས་ན་ལྕགས་ལུག་རྙེད་པ་ཡིན་ནོ་ཟེར། ད་སྐྱེས་ཞག་གི་དེ་ལོ་རྟགས་དང་ཁམས་དེ་ཨ་ནི་ལྕགས་ལུག་བྱས། ཨ་ནི་དེ་གི་མར་བུ་འདི་ཚོད་དུ་མར་བརྩི་དགོས་ར། བརྩི་འོང་བའི་ཚེ་ན་ཡང་ནམ་ལངས་ཡོས་ནས་མར་འགོ་བཙུགས་བརྩི་དགོས་རེད། ཨ་ནི་ཚེས་ཡོས་ལུག་བར་དུ་ལ་བརྩི་དགོས་དོ། ཚེས་ཡོས་ལུག་བར་དུ་བརྩི་འོང་བའི་ཚེ་ན། ཨ་ནི་ལྕགས་བུ་ཆུ། ཆུ་བུ་ཤིང་། ཤིང་བུ་མེ། མེ་བུ་ས། ས་བུ་ལྕགས་ལབ་དུས་ཡང་བསྐྱར་ལྕགས་ཆགས་དགོས་རེད། ཨ་ནི་ཁམས་དེ་ལྕགས་ཆགས་སོང་བ། ཨ་ནི་ལོ་རྟགས་དེ་ལུག་རེད་དུ་འདུག་བ། དེ་འདྲའི་དེ་ལྕགས་ལུག་ཆགས་དགོས་རེད། ལྕགས་ལུག་རྙེད་པ་ཡིན་ནོ་ཟེར། ད་དེ་བརྩི་སྟངས་དེ། ད་དེ་དང་རིགས་འགྲེ་ནས་བརྩི་ཤེས་པ་གནང་རོགས་གྱིས་ཟེར། ཨ་ནི་ད་བརྩི་སྟངས་དེ་འགྲིག་འདུག་འགྲིག་མི་འདུག་ཨ་ནི་ནོར་འདུག་ནོར་མི་འདུག་ག་འདྲ་ཅིག་བལྟ་དགོས་རེད་ལབ་དུས། ཨ་ནི་འདི་ལ་གཞུང་ནས་ནི་དེ་བྲིས་འདུག་བ། ཡོས་སྤྲེལ་གླང་བུ་སྦྲུལ་གྱི་སྦྲུལ། སྟག་ཕག་མ་ལ་ལུག་བརྩི་རུང་། འབྲུག་བྱ་སྟག་སོགས་དྲུག་ཡིན་ནོ་ལབ་རེད། ཡིན་དུས། ད་དཔེར་ན་དུས་ཚོད་ཀྱི་དེ་ལོ་རྟགས་བྱེད་པ་ར་དེ་དང་ཡོས་དང་ཨ་ནི་སྤྲེལ་འདྲ་བོ་ཅིག་དང་ཨ་ནི་གླང་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར། ཨ་ནི་སྐྱེས་ཞག་གི་ཁམས་དེ་གི་མར་བུ་ཆགས་དགོས་རེད་ཟེར། ད་ག་ནང་བཞིན་ཨ་ནི་ད་དུས་ཚོད་ཀྱི་ཁམས་ལབ་ན་རེད། ལོ་རྟགས་ལབ་ན་རེད། དེ་ཨ་ནི་སྦྲུལ་དང་ཁྱི་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་དེ་སྐྱེས་ཞག་དེ་ཁམས་དེ་གི་མར་དགྲ་ཆགས་དགོས་རེད་ཟེར། ད་ག་ནང་བཞིན་སྟག་དང་ཕག་འདྲ་བོ་གང་རུང་ཡིན་པ་ཡིན་ན་མ་ཆགས་དགོས་རེད་ཟེར། ད་ག་ནང་བཞིན་ལུག་དང་བྱི་བ་འདྲ་ཅིག་ཡིན་པ་ཡིན་ན་སྐྱེས་ཞག་གི་ཁམས་དེ་དང་གཅིག་པ་ཆགས་དགོས་རེད་ཟེར། ག་རེ་རེད་ཟེར་དུས་རང་ཆགས་དགོས་ར། ཨ་ནི་འབྲུག་དང་བྱ་སྟག་སོགས་གང་རུང་ཡིན་པ་ཡིན་ན་ཨ་ནི་སྐྱེས་ཞག་ཁམས་དེ་གི་མར་དྲུག་ཆགས་ཀྱི་རེད་ཟེར། དེ་འདྲ་ཡིན་དུས་དཔེར་ན་ཟེར་ད་སྐྱེས་ཞག་ཆུ་འབྲུག་གི་བུ་འདི་ཉིན་ཚེས་དུས་ལ་མར་བརྩིས་རེད་བ། བརྩི་འོང་བའི་ཚེ་ན་ཉིན་ཚེས་དེ་ཨ་ནི་སྟག་ཆགས་དགོས་རེད། སྟག་ཆགས་འོང་དུས་ཨ་ནི་ག་རེ་ལབ་འདུག་ལབ་དུས་སྟག་ཕག་མ་ལ་ལབ་གི་འདུག་ཨ་ནི་སྟག་དང་གཅིག་ཕག་དེ་ཚོ་དེ། ཨ་ནི་ད་དེ་སྐྱེས་ཞག་གི་ཁམས་དེ་གི་མར་མ་ཆགས་གི་འདུག་མར་ཆགས་འོང་བའི་ཚེ་ན་སྐྱེས་ཞག་ཁམས་དེ་ཆུ་ཆགས་དགོས་ར། ཆུ་ཆགས་དུས་དེ་གི་ནི་ཕྱི་མ་ལྕགས། ཕྱི་མ་ལྕགས་ཆགས་གི་རེད། དེ་འདྲའི་དུས་ལྕགས་རྟ་རེད་འདུག་འདི་ཡིན་དུས་ཏག་ཏག་ཆགས་དགོས་རེད། ཕྱི་མ་ལྕགས། དེ་ནས་དེ་ལས་གཞན་པ་སྐྱེས་ཞག་ལྕགས་ལུག་གི་བུ་འདི་ཚེས་ཡོས་དུས་ལ་བརྩིས་ན་ལྕགས་ལུག་རྙེད་པ་ཡིན་ལབ་དུས། ད་དཔེར་ན་དེ་རེད་བ། ཚེས་ཡོས་དེ་དེ་ཆགས་དགོས་རེད། ལུག་ཆགས་དགོས་རེད་བ། ལུག་ཡིན་དུས་ཨ་ནི་ལུག་བརྩི་རུང་ཟེར། སྟག་ཕག་མ་ལ་ལུག་བརྩི་རུང་ལབ་དུས་ལུག་དང་བྱི་བ་གཉིས་དེ་རུང་ལབ་དུས་ད་སྒང་གི་དེ་སྐྱེས་ཞག་གི་ཁམས་ཆགས་ར་དེ་དང་གཅིག་པ་ཆགས་དགོས་རེད་ལབ་དགོས་རེད། ཡིན་དུས་ད་སྐྱེས་ཞག་དེ་ལྕགས་ལུག་ཡིན་དུས་ཨ་ནི་ཁམས་དེ་ལྕགས་ཆགས་དུ་འདུག་བ། དེ་གི་མར་ཚེས་ཡོས་དུས་ལ་མར་བརྩི་འོང་བའི་ཚེ་ན་ཡང་བསྐྱར་དེ་ཁམས་དེ་ལྕགས་ཆགས་དུ་འདུག་བ། དེ་འདྲ་ཡིན་དུས་གཉིས་ཀ་ལྕགས་ཆགས་དགོས་རེད། ལུག་བརྩི་རུང་ལབ་ཡ་དེ་དེ་འདྲའི་བརྩི་དགོས་ཀྱི་རེད་ཟེར། གཉིས་པ་དེ་དུས་ཚོད་12དང་ཆུ་ཚོད་གོ་ལའི་བར་གྱི་ནི་དུས་ཚོད་ལྟ་སྟངས་དེ་ཞུ་གི་ཡིན། དུས་ཚོད་དེ་ལ་དུས་ཚོད་12ཡོད་རེད། ཨ་ནི་ཆུ་ཚོད་དེ་ལ་ཆུ་ཚོད་དང་པོ་ནས་ད་ཆུ་ཚོད་24བར་དུ་བརྩི་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་དུས་ཚོད་དེ་ལ་ཆུ་ཚོད་དེ་ག་འདྲ་ག་འདྲ་འཁེལ་གི་ཡོད་མེད་དེ་མར་ཞུ་གི་ཡིན། དེ་འདྲ་ཡིན་དུས་ཨ་ནི་ཐོ་རེངས་སྟག་ལ་ཆུ་ཚོད་3དང་ཕྱེད་ཀ་ནས་5དང་ཕྱེད་ཀ་བར་ཆགས་ཀྱི་རེད། ཨ་ནི་ནམ་ལངས་ཡོས་ཀྱི་དུས་ལ་ཆུ་ཚོད་5དང་ཕྱེད་ཀ་ནས་7དང་ཕྱེད་ཀ་བར་ཆགས་ཀྱི་རེད། ཉི་ཤར་འབྲུག་ལ་ཆུ་ཚོད་7དང་ཕྱེད་ཀ་ནས་9དང་ཕྱེད་ཀ་བར་ཆགས་ཀྱི་རེད། ཉི་དྲོས་སྦྲུལ་ལ་ཆུ་ཚོད་9དང་ཕྱེད་ཀ་ནས་ཆུ་ཚོད་11ཕྱེད་ཀ་བར་ཆགས་ཀྱི་རེད། ཉིན་ཚེས་སྟག་ལ་ཆུ་ཚོད་11ཕྱེད་ཀ་ནས་ཆུ་ཚོད་13ཕྱེད་ཀ་བར་ཆགས་ཀྱི་རེད། ཚེས་ཡོས་ལུག་ལ་ཆུ་ཚོད་13ཕྱེད་ཀ་ནས་ཆུ་ཚོད་15ཕྱེད་ཀ་བར་ཆགས་ཀྱི་རེད། ཨ་ནི་དགུང་ཉི་སྤྲེལ་ལ་ཆུ་ཚོད་15ཕྱེད་ཀ་ནས་ཆུ་ཚོད་17ཕྱེད་ཀ་བར་ཆགས་ཀྱི་རེད། ཉི་ནུབ་བྱ་ལ་ཨ་ནི་ཆུ་ཚོད་17ཕྱེད་ཀ་ནས་ཆུ་ཚོད་19ཕྱེད་ཀ་བར་ཆགས་ཀྱི་རེད། མེ་སྲོད་ཁྱི་ལ་ཆུ་ཚོད་19ཕྱེད་ཀ་ནས་ཆུ་ཚོད་21ཕྱེད་ཀ་བར་ཆགས་ཀྱི་རེད། སྲོད་ཆེན་ཕག་ལ་ཆུ་ཚོད་21ཕྱེད་ཀ་ནས་ཆུ་ཚོད་23ཕྱེད་ཀ་བར་ཆགས་ཀྱི་རེད། ཨ་ནི་ནམ་ཚིགས་བརྩི་བ་ལ་ཆུ་ཚོད་23ཕྱེད་ཀ་ནས་ཆུ་ཚོད་དང་པོ་ཕྱེད་ཀ་བར་ཆགས་ཀྱི་ཡོད་རེད། ཨ་ནི་ཚེས་གཡོག་ལ་ལ་ཆུ་ཚོད་དང་པོ་ཕྱེད་ཀ་ནས་ཆུ་ཚོད་3ཕྱེད་ཀ་བར་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་ཟེར་ཞུ་ཡ་ཡིན། དེ་ནས་ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ། ཨ་ནི་ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་སྐོར་བརྩི་སྟངས་དེ་ད་ཞུས་ཟིན་པ་ཡིན། དེ་འདྲ་ཡིན་དུས་ཨ་ནི་ཡུ་ཊུབ་གསན་མཁན་དང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གལ་སྲིད་ངའི་ཡུ་ཊུབ་ཅེ་ནལ་ལ་ཨ་ནི་སབ་སི་ཀ་རབ་གནང་མེད་མཁན་ཡིན་ན་སབ་སི་ཀ་རབ་གནང་རོགས་གྱིས་ཞུ་ཡ་དང་། གང་ཡིན་ཟེར་ན་ད་དུང་མུ་མཐུད་ནས་ནག་རྩིས་སྣང་སྲིད་མེ་ལོང་གི་དངོས་གཞི་སྐོར་ཨ་ནི་ཚེ་རབས་ལས་རྩིས་དང་དེ་ག་ནང་བཞིན་ཀིག་རྩིས་ཨ་ནི་གཤིན་རྩིས་དེ་ཚོ་མུ་མཐུད་ནས་ཡུ་ཊུབ་ནང་ལ་བཞག་ཐུབ་ཡག་གི་ཨ་ནི་རེ་བ་འདྲ་བོ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཡང་གཅིག་བྱས་ན་ཕན་ཐོགས་མདོག་ཁ་པོ་རེད། ཨ་ནི་རྒྱབ་སྐྱོར་གནང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ།